འདི་ལྟ་ད། ཨེ་ལེ་ལེ་དེ་ཨ་འདི་ད་ཛ་བུ་ཏྲི་དེ། འདི་ལྟ་ར་ཡག་པོ་རུ་ཤོར། ཨམ་ཅོག་ད་གདོང་པ་ལ་ཆུ་བླུགས་མི་འདུག་ཨམ་ཅོག་ན་ཆུ་བཙུགས་མི་འདུག་འདི་ངའི་ཕར་སི་ཊི་ཀ་རའི་ཉོས་པ། ཧེ་ལོ། སི་གུ་ཏི་ཡ། ཧ་ལི་ད་དེ་ཤི། འདི་རེད། རྩེད་མོ་རྩེ། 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 བུ་ཆུང་རྩེད་མོ་རྩེ་ད། རྩེད་མོ་རྩེ་ད། བུ་ཆུང་རྩེད་མོ་རྩེ། དེ་དེ། ད། ཡ། ཤི། མགོ་ནས་ཆུ་བླུགས་ར། ཁོ་དེ་རེད། ཨམ་ཅོག་ད་དེ་འགྲོ་གི་མ་རེད་ཡ། ཨ་ནི་ཡག་པོ་ད་དེ་ཆུ་འདི་ཁ་ཚང་ཕར་འགྲོ་ད། ལ་ཨ་མ། ད་ཡེ། ཁྱོད་ག་ཅེས། ཅི་ལ་དང་ཏིས་གོ་ཏིས་ཅིག་ཨ་མ་ཏིས་ཅིག་གོ་ལོ། ད་དེ་མ་ས་ཆི་དེ་ད་ཡ། དང་པོ་ངས་འདི་གཅིན་པ་བཏང་ས་འདི་ན་རི་སྣུམ་བྱུག་ཡ་གཞན་པ་འདྲ་ཤི་ཆེ་ར་ཡག་པོ་མི་འདུག་ཡ་དེ། འདི་བྱུག་ར་ཡག་པོ་རེད་ད། ད་ལྟ་མ་ས་ཆེ་ལ་ཌ་བར་ལཱལ་ཏེལ་བྱས་རེད་ལེ། གདོང་པ་ལ་ཇོན་སན་བེ་བི་ཀྲིམ་བྱས་རེད། བུ་ཆུང་། ཧེ་ལོ། ད་མ་ས་ཆེ་ཁོ་ལ། ཧེ་ལོ་རྣམ་པ་ཚོ། ཚང་མ་ལ་ཡང་བསྐྱར་མཇལ་བ་ལ། ཨ་ནི་བཀྲ་ཤིས་བདེ་ལེགས་ར། ཨ་ནི་ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨན་བོག་སིང་རེད་ད། ཨན་བོག་སིང་བི་ཌི་ཡོ་བཟོ་ཡ་ཡིན། ད་ངའི་སྤུ་གུ་གཉིས་ལ་ར། ད་ཁོ་གཉིས་ཀྱི་རྨོ་མོ་གི་ཨ་ནི་ཕྱི་གི་ནས་ནི་དུག་ལོག་འགྲོ་གུར་ས་དུག་ལོག་འགྲོ་ད་ཧང་གུ་འགྲོ་ཨ་ནི་མང་པོ་ཞིག་འདུག་ར། ཨ་ནི་ངས་རྣམ་པ་ཚོ་སྟོན་དགོས་ར། ད་ཨན་བོག་སིང་བྱས་ཡིན། ཨན་བོག་སིང་གཉིས་ཡོད་ད། འདི་ད་ཁ་དཔེ་བྱས་ར་ངས་སྟོན་དགོས་ར། འདི་གཅིག་འདི་ཡོད་རེད། ཨ་ནི་གཅིག་ཨ་མ་བསྟན་ད་བུ་ཆུང་། ཉེ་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 ཁ་འགྲོ་ཅི་ད་བུ་ཆུང་ལ། གཅིག་འདི། གཅིག་འདི་རེད། པེ་ཀིང་དཔེ་ཡག་པོ་བྱས་ཤག་ཨ་ཞང་ལ་ཐུགས་རྗེ་གནང་། པེ་ཀིང་དཔེ་ཡག་པོ་བྱས་ཤག་པེ་ཀིང་དཔེ་ཡག་པོ་བྱས་ཤག་ཨ་ནི་དང་པོ་ཉིད་ཨན་བོག་སིང་བྱོས་ཨ་མ། ཨ་ནི་སྟོན་གོ་ལོ་ཨ་མ་ལོ། དང་པོ་ཉིད་ལ་འདི་ཁ་དཔེ་ཡོད་ར། འདི་ཁ་དཔེ་ཡོད། ཨ་མ། This go. This go to ཁ་སུམ་ཅན་འདི་སུ་དེ་ད་མ། དེ་དེ་ད། ཨ་མ་དེ་འོང་ཁྱོད་རང་། ཉ། ཨ་མ་ཀེ། རེད། ད་ངས་སྟོན་འོ་ར། དང་པོ་ལེ་རེ་སྟོན་འོ་ར། དང་པོ་ཉིད་ལ། དེ་དུ་བསྟན་འཛིན་མཁའ་འགྲོ་ལ་སུའི་ཤ་རེད་ཤག་སྙིང་རྗེ་མོ་འདུག་ར། འདི། ཡག་པོ་དང་། བསྟན་འཛིན་མཁའ་འགྲོ་ལ་སུའི་ཤ་འདུག་ཨ་ནི་འདི། བུ་ཆུང་ལ། བིབ་སི་ཡ། ང་འདི་འདི་ལ། འདི་ཆགས་སོ་ད་གཅིག་འདི་འདུག་ལ། བསྟན་འཛིན་མཁའ་འགྲོ་ག་ཅིག་ཧེར་བེན་འདུག་ཧེར་བེན་སྙིང་རྗེ་མོ་འདུག་དེ། བསྟན་འཛིན་མཁའ་འགྲོ་ལ། འདི་དཀར་པོ་ར། གཅིག་འདི་ད། གཉིས་ཆགས་ས། ཨ་ནི་ཀྲན་ཙི་འདུག་དེ། བསྟན་འཛིན་མཁའ་འགྲོའི་མེག་ཨབ་རེད་ར་ཨ་མ། ཀྲན་ཙི་ཞིག་བྱས། ཏིས་དེ་ཨ་མ། དང་པོ་ཉིད་ཏིས་ཀུ། བསྟན་འཛིན་མཁའ་འགྲོ་ལ་ཝ་ཊར་བོ་ཊལ་གཅིག་ལེ། བསྟན་འཛིན་མཁའ་འགྲོ་ཝ་ཊར་བོ་མང་པོ་ཆགས་ཤག་ད། བསྟན་འཛིན་མཁའ་འགྲོ་ལ་པར་སི་གཅིག་སྙིང་རྗེ་མོ་གཅིག་དེ། བསྟན་འཛིན་མཁའ་འགྲོ་ག་འདྲ་འདི་ཤོ། འདི་ཤོ་མ། ཅི་ཤོ་ད། འདི་དེ་ད། ནི། Pink color. Matching, matching ད། མ་དེ་མ་དེ་ད། ཨ་ནི་ཤོར་པེན་གཅིག་འདུག་དེ། ཤོར་པེན་གཅིག་འདུག་ར། ཤོར་པེན་བྱས། འོན་ཇུ་མང་པོ་སྤེལ་འདུག་ད། འོན་ཇུ་གཅིག་བྱས། འོན་ཇུ་གཉིས། ད་ཁོ་དེ་ལ་ཚ་ཁ་ཚིག་གི་བྱས་སོ། འོན་ཇུ་གཅིག་དེ་ད། འོན་ཇུ་གཉིས་བྱས་ས། ཨ་ནི། མའི་མེད། ཨ་ཅིག་དེ། དེ་ཚོ་ཐ་ཡེ་ལ་འཇམ་ཟུར་ཏེ་སྙིང་རྗེ་མོ་ཞིག་ཏུ་ན་ཡི། དེ་ཚོ་ཐ་འགྲིག་དེ་ཚོ་ཐ་འགྲིག་ལ་སོང་དེ་ཚོ་ཁ་ཐ་ཡི་ཁན་ར་མ། ཉ་ད་དེ་ཆོ་ག་ཆེ་རེད་ཡ། ཁྱེད་ད་ཉེ་ར། ཡ་ཡ་འདི་དང་། འདི་བསྟན་འཛིན་ཐ་མཁའ་འགྲོ་ག་ཅི་མེག་ཨབ་བླུགས་ས་ར་མ། The mermaid. Mermaid. Wow. I want to keep. འདི་བསྟན་འཛིན་མཁའ་འགྲོ་སྐེ་ལ་ཁ་ད། བསྟན་འཛིན་མཁའ་འགྲོ་མཛེས་མ་ཞིག་རྣམ་པ་དེ་འདྲ་ར། འདི་ག་འདྲ་ན་འཇལ་དེ་ཞིག་ཡ། འདི་འདི་ཡིན་འཇལ་དེ་ཞིག་འདི་ད། འདི་ཅིག་གུ་ད་མ། འདི་ཆ་ས། དེ་ཚོ་གང་དེ་ཅིག་དེ་འདི་ཁྱོད་རང་། ཨ་ནི་འདི། རྐང་སུ། སོབ་འཇམ་པོ་འཇམ་པོ་འདུག་ར་དཔེ་ཡག་པོ་འདུག་ནི། ཨ་ནི་ད་འདི་དེ་ཊི་ཤར་ཞིག་ད། སྙིང་རྗེ་མོ་ད། ད་འདི་ཊི་ཤར་འདུག་བྷ་ལེག་བྷ་ལེག་ལ་ན། འདི། ད་འདི་ཊི་ཤར་ཅིག་སྙིང་རྗེ་མོ་ད། ཨོ་བ་ཅོ་ནི་ཤི། ཡག་པོ་ད། ད་ད་ད་ཁོ་ཡར་ལངས་ཏེ། ཡར་ལངས་ནི་ཨ་ཇི་ངེས་མ་རེད། ད་འདི་ཡ་ཁྱི་ཅི་འདྲེ་ད་རེད་ཐ་ཡེ་ལ། ཝའོ། པིང་ཀ་ལར་གཅིག་འདི་སྙིང་རྗེ་མོ་ད་ཇེག་སི་ད་མཐུག་པོ་སྙིང་རྗེ་མོ་ད། ནི་ར། འདི་བསྟན་འཛིན་མཁའ་འགྲོ་ག་ཅི་ཧ་པེ་རེད་ཤག་པེན་ཊི་ཡ། ལ་རྐང་ཆུ་ཐུ། ད་མོ་རང་སྤྲད་ཅིག་ད་བསྟན་འཛིན་མཁའ་འགྲོ་ལ་ཧང་གོ། པུ་མ་ག་ཅི་རེད་ཤག་པིང་ཀ་ལར། བསྟན་འཛིན་མཁའ་འགྲོ་ཕེ་བ་རིཊ་ཀ་ལར་པིང་ཀ་ལར་ར། པིང་ཀ་ལར། འདི་དེ་ཀོ་ཀོ་མེ་ལོན་ལ་འདྲི་ཤག་ཀོ་ཀོ་མེ་ལོན། ཨ་ནི་འདི་ཀོ་ཀོ་མེ་ལོན། ཉ་ཉ་ད་འདི་ཁོ་གཟུགས་པོ་འགྲོ་སྐྲ་དམ་པ་ཉ། ཨ་མ་ལ་མ་ལ་ད་ལ་ད། དེ་དེ་བ། ཝ་འདི་བསྟན་འཛིན་མཁའ་འགྲོ་བེག་རེད། འདི་བེག་སྙིང་རྗེ་མོ་ཞིག་འདུག་ད། འདི་གུ་རི་ཡ་འགྲོ་ཡ། གུ་རི་ཡ་འགྲོ་ཟེར་སྙིང་རྗེ་མོ་དེ་ར། ཅིག་འདི་འདུག་འདི་བསྟན་འཛིན་མཁའ་འགྲོ་སའིཌ་བེག་ཁེ། སྤུ་གུ་ལ་སྙིང་རྗེ་མོ་ད། ད་བསྟན་འཛིན་མཁའ་འགྲོ་ཁྱེར་འདི་ལ། ད་འདི་དེ་ཊི་ཤར་ཞིག་དེ་སྙིང་རྗེ་མོ། Lovely. ཧན་ཅི་ཐན་འདི་འདི་དེ། Lovely. བསྟན་འཛིན་མཁའ་འགྲོ་ག་སི། ཝའོ། རྐང་སུ་སེཊ་གཉིས་གཉིས་ད། རྐང་སུ་སེཊ་གཉིས་གཉིས་འདུག་འདི་གཅིག་གོ་མ་མ་དང་པོ་གཉིས་འདི་སྟེང་བ། འདི་འདི་ཤ་འདི་སྙིང་རྗེ་མོ་ད། འདི་འདི་ན་འདི་འདི་ཚོ་ཐ་ཡ་ག་ཅི་རེད་ལ་འདི་འདི་ན་ལབ། འདི་འདི་སུ་ག་ཅི་རེད། ཐ་ཡ་རེད། འདི་ན་ཡག་པོ་ཅིག་སྟེ་ཕ་ལ་ཡག་པོ་ཅིག་འདི་བི་ཌིའོ་ན་ཡག་པོ་ཅིག་འདི་ཞིག་སྟེ། འདི་ཚོ་ཐ་ཡ་ཧང་གོ་རེད་ལབ་སྟེ། འདི་ད་ལ་ཧང་གོ་མི་འདུག་འདི་འདི་ཚོ་མཁའ་འགྲོ་ཧང་གོ་ཕ་གི་པིང་ཀ་ལར་བསྐུར་ས་མོ་མོ་གི། ད་འདི་སྒམ་ཤུ་ན་རྒྱུ་འདི་རེད་ད་ལྟ་སྟོན་རྒྱུ་ཚོ་ར། ད་ད་ངས་ད་ངས་ཤུ་གམ་ནས་རྒྱུ་ཞིག་ད་འདོད་པ་ར་ད་ཚོ་ནས། ཧང་གོ་ཅིག་བསྐུར་ས་ཇ་ཀེ་ཊ། ཨོ་ཧོ་ཨོ་ཧོ་ད་ཁོ་འདི་ཚ་བ་ཚིག་གི་ཆ་སི་དེ་ཚེ་མ་ཚེ། ཨ་མ་འདི་ཡོད་མ་རེད། ཨ་མ་འདི་ཡོད་མ་རེད། ཨ་མ་འདི་ལ། འདི་འདི་ལ་ཇ་ཀེ་ཊ་མཐུག་པོ་དཔེ་ཡག་པོ་ཞིག་རེད། དེ་ཚོ་གང་འདུག་ལ་ར། ཨ་མ་འདི་ཇ་ཀེ་ཊ་འདི་ག་རེ་ཡག་པོ་འདུག་ན་ང་ཚོ་ཌལ་ཧོ་སི་ལ་ཡང་གྱོན་ད། ཨ་འདི་ལ་ང་ཚོ་རྒྱལ་ས་གནམ་གྲང་མོ་འདུག་ན་འདི་གྱོན་ཡག་པོ་འདུག་ར། འདི་འདི་ཤོར་པེན་ཅིག་འདུག་འདི་ཚེ་ས། འདི་སྙིང་རྗེ་མོ་ཞིག་འདི་ཚེ་ཐ་ཡ་ལ། འདི་ནི་ཏག་ཏག་ཤ་ཤ། ཇམ་སུ་ཊི། དྲོན་པོ་རུ་ཞིག་འདུག་ར་ཡག་པོ་འདུག་ཨ་མ། ཨ་མ་བའི་བའི། བའི་བའི། ཁྱོད་མེ་ཀམ་ཙམ་ཙི་ཨ། འདི་ཇ་ཀེ་ཊ་དེ། ཇ་ཀེ་ཊ་དེ་ཚོ་གང་འདུག་ལ་ཇ་ཀེ་ཊ། འདི་སྙིང་རྗེ་མོ་ད། ཝའོ། ནས་ད་གི་དེ་ནས་དེ་དེ་ཐ་ཡ་ལ་ཇམ་སུ་ཊི། ད་འདི་ཇམ་སུ་ཊི་འདུག་ཝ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 ། དེ་ཐ་ཡ་ལ་རྨོ་མོ་ཡི་ཇམ་སུ་ཊི་མང་པོ་བསྐུར་ཤག་ཨ་མ་འདི་ཨ་མ་འདི་ད་ད། ཨ་མ་ཁ་བེ་ད། རྒྱབ་ལོགས་ཡོད་དེ་གི་ད་ཡག་པོ་མཐོང་མི་འདུག་ར། ཨ་མ་ཁ་བེ་ད། ཨ་མ་ཁ་བེ་མོ་ཏིས་དེ་ད། ད་ནི་ཇམ་སུ་ཊི་དེ་ཇམ་སུ་ཊི་ག་ཚོད་ཆགས་ལ་ག་བཞི་ཆགས། དེ་ཚོ་ཡ་འདི་རེད་དེ་མཐུག་པོ་ད་ཡག་པོ་འདུག་ཌལ་ཧོ་སི་ལ་ཡོད་པའི་དོན་དེ་བ་ལ་མི་ད་གནམ་གྲང་མོ་ལ་ཡ་འདི། ཨ་ནི་དེ་ཚོ་ག་འདྲ་ལ་ཤོར་པེན་འདུག་དེ་ག་ར་རེད་དེ། ཨན་བོག་སིང་རྫོགས་སོང་། ད་ཁོ་ག་ཅིག་སྟོན་ལ་ཡ། དེ་ཨན་བོག་སིང་བྱེད་དེ་ར་ཁོ་ད་བསྟན་འཛིན་མཁའ་འགྲོ་གི་ཧ་པན་འདི་བརྗོད་ཨ་མ། ཨ་ག་ལི་ད་དེ་འདི་ད་འདི་ཨན་བོག་སིང་བྱེད་ཀྱི་འདུག་པུ་ར་འདིར་ད། ཧང་གོ་སྙིང་རྗེ་མོ་བསྟན་འཛིན་མཁའ་འགྲོ་ལ། ད་བསྟན་འཛིན་མཁའ་འགྲོ་ཧང་གོ་མང་པོ་བྱས་སི་ཡེ་ཡེ་ལ། ཡེས་ལ་འདི་ཤི་ད། ད་འདི་རྨོ་མོ་ལ་ཐུགས་རྗེ་གནང་ལག་པ་ཨ་ནི་བྱུར། ཨ་མ་ཅི་རྨོ་མོ་ཐུགས་རྗེ་གནང་། ལག་པ་ཡག་པོ་བྱེད་ལག་པ་ཨ་ནི་བྱུར་རེ། རྨོ་མོ་ཐུགས་རྗེ་གནང་། ཨོ་ཅི་བསྟན་འཛིན་མཐའ་ཡས་ག་ཐུགས་རྗེ་གནང་ལག་མ་ལ། ཨ་ག་ད་ཏི་ད་ཏི་ཨ་ག་འདི་ད་ད་བསྟན་འཛིན་མཐའ་ཡས་ལ། ཁོ་ཆུ་མོ་ཚད་བི་ཟིར་ཏེ་ཁོ་རང་ཧང་གོ་ཀའུ་དེ་ར་རེད་དེ་སྙིང་རྗེ་མོ་དཔེ་ཧང་གོ་དེ་སྙིང་རྗེ་མོ་དཔེ་དེ་ར། འདི་རེད། ཝའོ། ད་འདི་ས་འདི་ནག་པོ་དེ་ག་བ་ཡོད་ད། འདི་ག་རེ་ཡོད་དོ། འདི་རེད། ཨ་གཅིག་འདི་ད་དེ། འདི་རེད། ད་ཨན་བོག་སིང་ད་ག་ན་རེད། ཨ་ནི་སྲུ་མོ་ལ་ཐུགས་རྗེ་གནང་ལ་ལན་ཡིན། བསྟན་འཛིན་མཁའ་འགྲོ་བའི་རྣ་བ་སྒྲོན་བཞག་སྟེ། མོ་མོ་ར་དེ་ཚན་རྩེ་མོ་ཚན་དེ་ཞིག་རྒྱབ་སོང་ན། བསྟན་འཛིན་མཐའ་ཡས། བསྟན་འཛིན་མཐའ་ཡས་ཁ་ཅིག་ཡ། འདི་རེད། ཡ་ཡ། རྣམ་པ་ཚང་མ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་གལ་སྲིད་ངའི་བརྙན་ཐུང་ནང་ལ་གཟིགས་མོ་གཟིགས་མཁན་ཚར་དང་པོ་འགྲོ་ཡིན་ན་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་ཤེར་ཀོ་མེན་ཊི་ནི། ཡ་ཡ་རྣམ་པ་ཚོ་ཚང་མ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོད། ཚེ་རིང་ཚང་མ་ལ།